ཁེ་ན་ཌ་མངའ་སྡེ་ཨོན་ཊེ་རི་ཡོ་ནང་ལ་ཡོད་པའི་བོད་མི་ཡོངས་ལ་ཡ་ད་རིང་དེ་ཚོགས་གཞོན་ཚེ་རྡོ་རྗེ་ལགས་དང་གུས་པ་ཚོགས་གཙོ་ཚེ་རིང་དབང་རྒྱལ་ང་ཚོ་གཉིས་ཀྱིས་ཨ་ནི་གངས་ལྗོངས་ཆོས་ལྡན་གླིང་དང་ཁེ་ན་ཌ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མའི་ཚབ་ཞུས་བྱས་ཚང་མ་ལོག་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལོག་མཁྱེན་གྱི་རེད། ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་འཛམ་གླིང་ཡོངས་ལ་ཡ་ད་འདུག་སེ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་བྱས་ཙང་ད་ལྟའི་གངས་ལྗོངས་ཆོས་ལྡན་གླིང་ང་ཚོ་སྒོ་བརྒྱབ་བྱས་ཟླ་བ་3་མན་ཞིག་འགྲོ་གི་འདུག་ཡིན་ན་ཡང་ད་དེ་འདྲའི་དཀའ་ངལ་འོག་ལ་ཡ་ནི་ང་ཚོ་དེ་མི་མང་གི་རྒྱབ་སྐྱོར་དང་དེ་ནང་བཞིན་གྱི་ད་དང་བླངས་ཚོགས་ཀྱི་དུས་ཚོད་བཏོན་བྱས་ང་རང་ཚོ་རྒྱུན་ལས་ཚོགས་ཀྱིས་ཧ་རུ་བ་རུ་གནང་བྱས་ང་ཚོའི་ད་ལས་འགུལ་ཁ་ཤས་ཤིག་འདུག་སྤེལ་གྱི་གོ་སྐབས་བྱུང་བ་རེད། འདིས་ང་རང་ཚོ་བོད་པ་གཅིག་པུ་ཅིག་མ་ཡིན་པ་ནི་ང་རང་ཚོ་མི་རིགས་གཞན་ལ་ཡང་ཐུགས་ཕན་གསོ་ཡས་ཀྱི་ལས་འགུལ་སྤེལ་བ་རེད། འདི་ནང་ནས་ནི་ང་རང་ཚོ་དེ་ལས་འགུལ་སྤེལ་བ་མདོར་བསྡུས་ཀྱི་ངོ་སྤྲོད་ཞུས་པ་ཡིན་ན། བོད་མི་སྒྲིག་འཛུགས་ཀྱི་བཀའ་རྒྱ་ཕེབས་པ་གཞིར་བཟུང་གིས་ནི་ཞབས་རིམ་སྒྲུབ་ཐུབ་པ། དྲ་རྒྱ་ཐོག་ནས་གཞོན་སྐྱེས་ཚོ་ལ་ཡང་ནང་ཆོས་ངོ་སྤྲོད་ཞུ་ཐུབ་པ་རེད། དེ་ནས་སློབ་ཕྲུག་ཚོ་ལ་ཡང་ནི་བོད་ཀྱི་སྐད་ཡིག་དེ་ད་ལྟའི་ཆ་ལ་ཡང་ང་ཚོ་སྤེལ་དང་སྤེལ་བཞིན་པ་ཡིན། དེ་ནས་ནང་སྦྱོང་གི་ལམ་སྟོན་ད་དེ་ང་རང་ཚོ་གཞོན་སྐྱེས་ཚོ་ལ་རེད། འདི་ད་ལྟའི་ཆ་ལ་ཡང་འགྲོ་དང་འགྲོ་བཞིན་པ་ཡིན། དེ་ནས་ལྷག་དཀར་གྱི་སྒོར་གཞས་དང་། ཨ་ནི་གཟའ་ཟླ་བ་ནས་གཟའ་པ་སངས་དུ་ཡོ་ག་དང་ལུས་རྩལ་སྦྱོང་བརྡར་ཁྲིད་བཞིན་པ། ཨ་ནི་ང་ཚོས་ད་ད་ལྟ་ཟ་ཁང་ཁག་མཉམ་དུ་མཉམ་རུབ་ཐོག་ནས་ཨ་ནི་སྨན་ཁང་ཁག་དང་ཨ་ནི་རྒན་གསོ་ཁང་ཁག་11་ཅིག་ལ་ཡ་ཨ་ནི་ཞལ་ལག་1100་ལྷག་ཅིག་འདུག་སྐྱེལ་གོ་སྐབས་བྱུང་ཤག་དེ་ནས་ང་ཚོས་ཚེམ་བུ་སྐྱོན་མཁན་དང་བླངས་བདུན་ཅིག་ཡོད་རེད། ཁོ་རང་ཚོ་མཉམ་ཁོ་རང་ཚོ་གི་ཕྱག་རོགས་གནང་བྱས་ང་ཚོའི་ཁ་རས་དང་མགོ་རས་བཟོས་པ་རེད། ཁ་རས་1500་ལྷག་དང་མགོ་རས་800་ལྷག་ཞིག་ཨ་ནི་ང་ཚོའི་སྨན་ཁང་ཁག་དེ་བ་སྨན་ཞབས་དང་ཨ་ནི་སྨན་ཁང་ལ་ཕྱག་ལས་གནང་མཁན་ཚོ་ལ་ཡང་འདུག་ཕུལ་ཡས་གོ་སྐབས་རག་པ་རེད། དེ་ནས་ང་རང་ཚོ་ལོ་རྒན་པ་ཚོ་ད་ད་ལྟའི་དུས་ཚོད་ལ་ཡ་ཕྱི་ལོགས་ལ་ཞེ་དྲག་ཕེབས་ཡས་ཀྱི་གོ་སྐབས་མེད་དུས་ང་རང་ཚོ་ཚོགས་པའི་ངོས་ནས་ཨ་ནི་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་རྒན་པ་250་ཅིག་ལ་ཡ་ཟ་ཆས་ཉོས་བྱས་འདུག་སྐྱེལ་བ་རེད། དེ་ནས་ད་ང་རང་ཚོ་ནད་པ་ད་ལྟ་ཀོ་བིད་19་ད་ལྟ་འབྲེལ་བ་ཡོད་པའི་ནད་པ་ཚོ་ལ་ཡ་ང་ཚོས་ནད་པ་100་ལ་ཡ་ཨ་ནི་ཐེངས་300་ཞིག་ནི་གསོལ་སྨན་དང་ཨ་ནི་ཟ་ཆས་འདུག་སྐྱེལ་གོ་སྐབས་བྱུང་ཤག་ད་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་ད་རྒྱུན་རིང་ལོས་ལྷག་གི་ཡོད་དམ་མེད་ད་དེ་ང་ཚོས་ད་ལྟའི་ཆ་ལ་ཡ་ལབ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ད་ང་ཚོས་དེ་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་ད་འཛམ་གླིང་ནང་ལ་ཡ་ད་ཆེ་ཤོས་ཅིག་ཏུ་ཆགས་ཡོང་གི་ཡོད་རེད། དེ་ང་རང་ཚོ་དེ་ཁེ་ན་ཌ་ཨོན་ཊེ་རི་ཡོ་ནང་ལ་ཡོད་པའི་མི་མང་ཚང་མས་ཀྱི་སྤོབས་པ་བྱེད་དགོས་ཡ་ཅིག་རེད་ཤག་ད་དེ་སང་ང་ཚོས་ཀྱི་སྤྱི་ཁང་འདི་ལ་ཡ་ང་ཚོའི་མི་མང་ད་ད་ལྟ་ཐུན་མོང་མ་ཡིན་པའི་ང་ཚོའི་ཆོས་དང་རིག་གཞུང་གཅེས་འཛིན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་རྒན་གཞོན་བར་གསུམ་ད་དེ་འཛོམས་ཀྱི་ཡོད་རེད། དེ་ནས་ཚོགས་པ་ཁག་སྐྱིད་སྡུག་ཁག་ཆོས་ཚོགས་ཚང་མ་ལོག་ལ་ཡ་ད་ཐུགས་ཕན་གསོས་ཀྱི་ཡོད་རེད། ང་རང་ཚོ་གི་འདི་ད་སྤྱི་ཁང་འདི་མི་ཐོག་དང་མི་ཐོག་གནས་ཡས་ཀྱི་སྤྱི་ཁང་ཅིག་རེད་ཟེར་ཅིག་ཞུ་ཡས་ཡིན། ད་འདི་ལ་ཡ་ང་རང་ཚོ་གི་ཚང་མས་ཀྱི་དངོས་གནས་དམིགས་ཡུལ་ཆེན་པོ་འཁྱེར་བྱས་གོང་ས་མཆོག་གིས་ང་ཚོ་ལ་ཡ་དེ་ལ་ཡ་མཚན་ཅིག་གནང་བ་རེད། དཔལ་འབྱོར་ཐོག་ནས་དཔེ་མི་སྲིད་ཀྱི་ད་ང་རང་ཚོ་བཀའ་དྲིན་ཆེན་པོ་རེད། ང་ཚོ་ལ་ཡ་གོང་ས་མཆོག་གིས་མཐུན་རྐྱེན་དུ་སྦྱར་ཡོད་རེད། ཚང་མས་མཁྱེན་གསལ་རེད། ད་འདི་བྱས་ཙང་ང་རང་ཚོ་གི་ད་ལས་འགན་ཅིག་ཆགས་ཡོང་གི་རེད། ང་རང་ཚོ་ད་མ་འོངས་པ་ལ་ཡང་ང་རང་ཚོ་ཐུན་མོང་མ་ཡིན་པའི་གི་ང་ཚོ་ཆོས་དང་རིག་གཞུང་འདི་གཅེས་འཛིན་བྱེད་ཅིག་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་འཕེལ་ཡས་དེ་ཨ་ནི་ང་རང་ཚོ་མི་ཐོག་མི་ཐོག་ཨ་ནི་དེ་གནས་ཡས་ཀྱི་ང་ཚོ་གི་ད་བསམ་བློ་ཅིག་འཁྱེར་དགོས་ཀྱི་ཡོད་རེད། དེ་བྱས་ཙང་ད་ད་ལྟའི་ཆ་ལ་ཡང་ལྷན་རྒྱས་ཚོ་ད་འདུག་གཟིགས་པ་ཡིན་ན། ང་ཚོ་ད་མི་མང་ཚོ་གི་རྒྱབ་སྐྱོར་ད་ག་ནང་བཞིན་གྱི་ད་དང་བླངས་ཚོ་གི་དུས་ཚོད་མང་པོ་ཞེ་པོ་ཅིག་དེར་བཏོན་ཡོད་རེད། ལོ་ད་ང་འདིར་སླེབས་ནས་ལོ་20་ལྷག་ཞིག་འགྲོ་གི་འདུག་མི་མང་ཚོ་གི་སྐུ་ལས་ཧ་ལས་པ་ཡག་པོ་བསྐྱོན་སོང་། འདི་ནང་ལ་ཡང་རྒན་གཞོན་བར་གསུམ་གྱི་སྐུ་ལས་བསྐྱོན་པ་རེད། ད་དེ་བྱས་ཙང་དེ་འདྲའི་བར་ལ་ཡང་དངོས་གནས་ཚོགས་གཙོ་རྒྱུན་ལས་ཨ་ནི་མི་མང་ད་ག་ནང་བཞིན་གྱི་དང་བླངས་ཚང་མས་ཀྱི་ཧ་རུ་བ་རུ་གནང་བྱས་ད་ད་ལྟའི་ཆ་ལ་ཡང་ང་ཚོ་འདི་སྤྱི་ཁང་འདི་ཕུན་སུམ་ཚོགས་པ་དང་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད། ད་ཆོས་བྱེད་ན་ཆོས་བྱེད་ས་ཡོད་རེད། ང་རང་ཚོ་རྩེད་མོ་རྩེ་ན་རྩེད་མོ་རྩེ་ས་ཡོད་རེད། འཛོམས་ས་ཅིག་ཡོད་རེད། འདི་བྱས་ཙང་ འདི་དེ་མུ་མཐུད་ནས་གནས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་ཅིག་ཞུ་ཡས་ཡིན། ད་འདི་བྱས་ཙང་ད་ང་རང་ཚོ་ད་ཏོག་དབྱིབས་ཀྱི་ནད་ཡམས་ཀྱི་དཀའ་ངལ་ཡོད་ན་རེད་མེད་ན་རེད། ཕུགས་རྒྱང་གི་ང་ཚོ་བསམ་བློ་བཏང་བྱས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་དུ་གནས་དགོས་ཀྱི་འདུག་འདི་བྱས་ཙང་གནས་ལ་ཡ་ང་ཚོའི་གི་མི་མང་གི་རྒྱབ་སྐྱོར་དེ་དགོས་ཀྱི་འདུག་རྒྱབ་སྐྱོར་དེ་ང་རང་ཚོ་ད་སྤྱིར་བཏང་དུས་རྒྱུན་དུ་ང་རང་ཚོ་དེ་ལ་ཡ་ད་དུས་ཆེན་ཁག་དུ་བ་ལ་མི་མང་འཛོམས་ཀྱི་ཡོད་རེད། དེ་ད་ག་ནང་བཞིན་གྱི་ང་ཚོ་དེ་ལ་ཡ་ཨ་ནི་དཔལ་འབྱོར་བསྡུ་སྒྲུབ་ཀྱི་ང་ཚོའི་བསྡུ་སྒྲུབ་ཀྱི་ང་ཚོའི་གི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ཡིན་ན་ཡང་དེ་ལ་ཡ་ང་རང་ཚོ་ཕུགས་རྒྱང་གི་ཨ་ནི་བསམ་བློ་བཏང་བ་ཡིན་ན་མི་མང་གིས་ང་ཚོའི་གི་ད་ད་ལྟ་ཚོགས་མི་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཚོགས་མི་དེ་ཚོགས་དངུལ་དེ་གིས་ཨ་ནི་ང་རང་ཚོ་མུ་མཐུད་ནས་ང་ཚོའི་ཚོགས་ཁང་གི་ཅིག་ཟླ་བ་ཟླ་བ་ཡིན་ན་རེད། ལོ་ལོ་ཡིན་ན་རེད། འདི་གི་ཨ་ནི་འགྲོ་སོང་ཐོག་ལ་ཡ་དཔེ་མི་སྲིད་ཐུགས་ཕན་གསོས་ས་རེད་ཞེས་ཞུ་འདོད་བྱུང་། ད་ད་ལྟའི་ཆ་ལ་ཡ་ང་ཚོ་སྤྱིར་བཏང་ད་ལྟ་འདུག་སེ་བལྟས་དུས་ང་ཚོ་དེབ་སྐྱེལ་བྱས་བཞག་པ་མི་མང་ནང་ནས་1650་འདུག་ད་ལྟ་ད་ང་ཚོ་གི་ཚོགས་མི་དེབ་སྐྱེལ་བྱས་བཞག་པ། ད་འདི་ནང་ནས་ད་ལོ་འདི་ནང་ལ་ཡ་650་ཞིག་ཡས་ནས་ཚོགས་མི་གནང་ཤག་འདི་བྱས་ཙང་1000་ཅིག་ད་ལྟ་གཞི་ནས་ཕལ་ཆེར་ང་ཚོའི་བསམ་བློ་ལ་ཡ་ད་ལྷན་རྒྱས་ཚོ་ད་ལྟ་དུས་ཚོད་རག་ཡོད་ཀྱི་མ་རེད། དྲན་གསོ་རང་ཡིན། ནས་ངེས་པར་དུ་ནས་ད་ལྟ་1000་ཚོ་ལ་ཡ་ངས་འབོད་སྐུལ་རང་ཡིན། ནས་ཨིན་ཇི་སྐད་ནང་ལ་ཡ་ཚོགས་མི་མེམ་བར་ཤིབ་རི་ནིའུ་གནང་རོགས་གནང་ཞེས་ཞུ་ཡས་ཡིན། དེ་དང་ཨ་ནི་ང་རང་ཚོ་མི་མང་ཡོངས་ལ་ཡ་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་གི་སྤྱི་ཁང་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་བྱས་ཙང་ཚོགས་མི་ངེས་པར་དུ་གནང་རོགས་གནང་ཞེས་བྱས་ངེད་ཀྱིས་འབོད་སྐུལ་ཞུ་ཡས་ཡིན། ཟླ་ཉིན་རོ་ཞིག་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཕྱི་ཟླ་3་པ་4་པ་5་པའི་ནང་ལ་ཡ་ཨ་ནི་ཚོགས་པ་ལ་ཡ་280,000་ལྷག་ཅིག་བྱུང་ཤག་ད་འདི་ད་ལོ་དེ་ནད་ཡམས་ཀྱི་རྐྱེན་གྱིས་ང་ཚོ་དེ་ལ་ཡ་བྱུང་ཡོད་མ་རེད། ད་འདི་བྱུང་ཡས་དེ་ལས་འགུལ་ཁག་ཁ་ཤས་ཅིག་ནས་བྱུང་ཤག་འདི་ནས་བྱུང་དགོས་ས་གཙོ་བོ་གཅིག་ད་ལྟ་དེ་ང་ཚོ་ཚོགས་དངུལ་དེ་ནས་བྱུང་ཤག་ཞུ་ཡས་ཡིན། ཨ་ནི་ཚོགས་པ་ལ་ཡ་ཚོགས་མི་གནང་བ་ཡིན་ན་ཨ་ནི་ཟླ་བ་ལ་ཡ་སྒོར་མོ་10་10་བྱས། ཨ་ནི་དགུང་ལོ་བགྲེས་པ་དང་ཨ་ནི་མཐོ་རིམ་སློབ་གྲྭ་ལ་ཕེབས་བཞིན་པ་ཡིན་ན་ཟླ་བ་ལ་ཡ་སྒོར་མོ་8་དང་ཙ་ཙ་བྱས། ད་ག་ནང་བཞིན་ཚོགས་མི་འཛུལ་ཞུགས་གནང་ཡ་དེ་ང་ཚོ་གི་དྲ་རྒྱ་བརྒྱུད་ནས་དཔེ་མི་སྲིད་ཀྱི་ལས་སླ་པོ་བཟོས་བཞག་ཡོད། ཨ་ནི་ཚོགས་མི་བྱས་པ་ཡིན་ན་དེ་ལ་ཡ་ཆ་རྐྱེན་མང་པོ་ཅིག་ཡོད་རེད། འདིའི་དེ་རིང་ང་ཚོ་དེ་ལབ་མ་དགོས་པ་བྱས། རྣམ་པ་ལྷན་རྒྱས་ཚོ་དྲ་རྒྱ་ནང་གཟིགས་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོ་ས་གནས་ལ་ཡ་ཨ་ནི་མི་མང་ད་1000་ཅིག་ཡོད་གསུང་གི་ཡོད་རེད། དེ་རིང་དེ་ཚོགས་གཙོ་དབང་རྒྱལ་ལགས་ཀྱིས་ད་ལྟ་དེ་ཁ་ཡོད་ལག་ཡོད་ལ་ཡ་ཚོགས་མི་650་ཙམ་ཡོད་གསུངས་སོང་། འདི་ཨ་ནི་ང་རང་ཚོ་ཚང་མ་ལོག་གི་ཅིག་བློ་ཕམ་པའི་གི་གནས་ཚུལ་འདྲ་བོ་ཅིག་རེད། གང་ཡིན་ཞུ་བ་ཡིན་ན་ད་ལྟ་དེ་ཐོག་མར་ང་རང་ཚོ་ཚང་མ་དེ་ཡོང་དུས་ཙམ་པ་ལ་ཡ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་ཚང་མ་བོད་པ་ཡིན་ཟེར་ལབ་བྱས་དེ་ལ་སླེབས་ཡོད་རེད། ཨ་ནི་འདི་ང་རང་ཚོ་གི་བོད་མི་རིགས་ཀྱི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། འདི་གཅེས་འཛིན་བྱེད་ཀྱི་ཆེད་དུ་གངས་ལྗོངས་ཆོས་ལྡན་གླིང་འདི་ཕུགས་རིང་པོ་གནས་དགོས་ཀྱི་ཡོད་རེད། གངས་ལྗོངས་ཆོས་ལྡན་གླིང་འདི་ཕུགས་རིང་པོ་གནས་ཡ་ལ་འདི་ནང་ལ་ཡ་ཚོགས་མི་ནང་ལ་ཡ་འཛུལ་ཞུགས་གནང་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། འདི་ང་རང་ཚོ་ཚང་མས་ཀྱི་ནི་འགན་ལེན་རེད་ཅེས་འདི་ཞུ་འདོད་བྱུང་སོང་། ད་དེ་ང་རང་ཚོ་རྒྱུན་ལས་ཚོ་གི་དུས་ཚོད་དང་ཕྱག་ལས་ཧུར་ཐག་འབད་ཐག་གནང་གི་ཡོད་རེད། ཡིན་པ་ཡིན་ནའི་རྣམ་པ་ལྷན་རྒྱས་ཚོ་གི་དེ་ལ་ཡ་ཡང་ཡར་རྒྱས་གཏང་ས་དེ་འདྲ་གཟིགས་ཀྱི་ཡོད་ན་ང་ཚོ་ལ་ཡ་ཐད་ཀར་འབྲེལ་བ་གནང་རོགས་གནང་། ང་ཚོས་ཏན་ཏན་འདི་ག་ལ་འབད་བརྩོན་ཞུ་གི་ཡིན། ང་ཚོའི་ངོས་ནས་ད་རྣམ་པ་ལྷན་རྒྱས་ལ་འབོད་སྐུལ་ཞུ་ཡ་འདི་དེ་རིང་དམིགས་བསལ་དེ་ཚོགས་གཙོ་དབང་རྒྱལ་ལགས་དང་ང་གཉིས་ཀྱིས་ཨ་ནི་ཁེ་ན་ཌ་ཨོན་ཊེ་རི་ཡོ་ནང་གི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མ་ལོག་གི་ཚབ་ཞུས་བྱས་ལག་གཉིས་ཐལ་མོ་སྦྱར་བྱས་ཚང་མ་ལོག་ལ་ཡ་འབོད་སྐུལ་ཡིན། ཨ་ནི་ཚོགས་མི་གནང་བྱས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།